འཛམ་གླིང་གེ་སར་རྒྱལ་པོའི་རྣམ་ཐར་མི་ནུབ་དར་རྫོང་འབུད་པའི་སྒྲ་ངོ་མཚར་དཔའ་བོའི་དགའ་སྟོན་ཞེས་བྱ་བ་བཞུགས་སོ། འཇིགས་རུང་དགྲ་ལྷ་འཁྲུགས་པའི་སྤྲིན་ནག་ལས་དཔའ་ངར་མཚོན་ཆའི་ཐོག་མདའ་དྲག་པོ་ཡིས། ནག་སོག་བདུད་རིགས་སྡེ་བརྒྱད་འཇོམས་མཛད་པའི་འཛམ་གླིང་གེ་སར་རྒྱལ་པོའི་ཤིས་པ་སྩོལ། སྐྱེས་མཆོག་དམ་པའི་མཛད་འཕྲིན་རྒྱ་མཚོ་ལས་རྫོང་ཆེན་18་འཕགས་པའི་ནང་གསེས་སུ་མི་ནུབ་དར་རྫོང་འབུད་པའི་རྣམ་ཐར་འདི་སྐལ་བཟང་རྣ་བའི་རྒྱན་དུ་སྤེལ་བར་བྱ། ལེའུ་དང་པོ། མི་ནུབ་བྱ་དམར་གླིང་ལ་དྲངས། དར་ཡུལ་སྐྱོང་བའི་ངན་ཇུས་སྐོར། ཡབ་མེས་སེང་སྟག་ཨ་དམ་གྱི། བདུད་ཀྱི་བག་མ་བདུད་དུ་བརླགས། དེ་ཡང་སྡུག་བསྔལ་བསགས་པའི་རྣམ་སྨིན་དེ་ཉེས་སྐྱེས་དུས་ལུས་ལ་སྨིན་ཅེས་པའི་དཔེ་ལྟར་ལྕགས་ཕོ་སྟག་གི་ལོ་ལ་མི་ནུབ་འདུལ་བའི་དུས་ལ་བབས་ཏེ། མི་ནུབ་རྨ་བྱ་རྒྱལ་པོའི་ཁུག་བློ་གསལ་ལྷ་ཚངས་པའི་ནུས་མཐུ་དཀྲོགས་ཏེ་སྐད་ཅིག་ཉིད་ལ་ང་རྒྱལ་བརྗོད་མི་ཤེས་པ་ཞིག་སྐྱེས་ནས་གསུམ་ལོ་43་12་དང་ལོ་ཚིགས་25་སྐོར་སྐོར་ཚོ་40་ཐམ་པ་རྒྱབ་ཐོག་ཁོའི་སེམས་ལ་འཆར་བའི་རྟོག་གེ་ནི། སྟོབས་ང་ལས་ཆེ་ན་སྒྲ་གཅན་རེད། དཔུང་ང་ལས་མང་ན་རྩི་ཤིང་རེད། ཕོ་བདུད་རི་བྲག་མི་གཅིག་གཙོས་གླང་ཆེན་25་དང་སྟག་ཤ་117་ཡོད། དེ་མ་ཚད་བང་ལ་ཨ་མ་ཁ་བདེན་དང་མུ་སྟེགས་སྟག་པ་འཕེན་སོགས་གཉིས་མཐུ་ནུས་པ་ནམ་མཁའི་ཐོག་ལས་ཚ། ང་མི་ནུབ་རྨ་བྱ་རྒྱལ་པོ་ལ་འགྲན་ཐུབ་མཁན་འཛམ་བུ་གླིང་ན་མེད། སྟོད་རྒྱ་གར་ཆོས་སྒོ་མན་ཆད་དང་སྨད་རྒྱ་ནག་ཁྲིམས་སྒོ་ཡན་ཆད་ལ། ང་འདྲ་ལས་སྟོབས་ལྡན་རྒྱལ་པོ་མེད། བོད་སྒམ་པོ་ཡིན་ན་འགྲན་ཡ་མེད། གླིང་དུ་ཧམ་པ་ཆེ་ན་ཡང་ང་མི་ནུབ་རྒྱལ་པོའི་མིག་ལམ་ལ་ལྟ་རེ་མཐོང་རེ་ཡོད་ལེ་མེད། དེ་མ་ཚད་སྔོན་མ་བེ་ལ་གཡུ་འཁྲུག་ཟེར་བའི་སྐབས་སུ་ཟངས་བདུད་སོགས་ནས་ངས་མི་ནུབ་རྒྱལ་པོའི་རྟ་མཆོག་37་དེ་གླིང་གི་ཕུ་ནུ་དཔའ་ལ་སེང་སྟག་ཨ་དམ་ཟེར་བ་དེ་ཇག་ལ་སྐྱེས་ནས་དེད་སོང་བས། དེ་ཤོར་ནས་མི་ལོ་18་སོང་། ད་རང་རྒྱལ་རྒྱག་ཐབས་ག་ན་ཡོད། ད་ལན་དེའི་ར་མདའ་ཞིག་མ་མངགས་ཐབས་མེད་ཡིན་བསམ་སྟེ། གནའ་མི་བོད་ཀྱི་གཏམ་དཔེ་ལ་གཏམ་ལ་གཏམ་ལན་མེད་ལེ་དེ་ཟོག་སོང་ལྐུགས་པའི་ཆ་ལུགས་རེད་མོ། ཟས་ལ་ཟས་ལན་མེད་ལེ་དེ་ཡི་དྭགས་ཁ་རྒྱུའི་ཆ་ལུགས་རེད། དགྲ་ལ་དགྲ་ལན་མེད་ལེ་དེ་གོ་ཁུ་བུ་མོའི་ཆ་ལུགས་རེད། ལས་དེ་བས་ལྡོག་ཅིག་ག་ན་ཡོད། སང་ཉིན་ཉི་མ་སྔ་དྲོ་ལ་མགྱོགས་པ་རི་རྩེ་དམར་པོ་དང་གཅིག་ཡབ་མེས་ཤེད་ཆེན་ངམ་ར་དང་གཉིས། རྒྱ་ཡི་རྔམ་ལྷ་འབྲུག་སྒྲ་དང་གསུམ། ཧྲ་ཏི་སྟག་མ་3000་ཁྲིད་ནས་མ་འདུག་ད་ཡི་སྟོད་ལ་སོང་། ད་རྗེ་སེང་སྟག་ཨ་དམ་དེ་ཕོ་གསར་མོ་འདྲ་ལས་མེད་མ། འགྲམ་བཅད་ན་དཔའ་རྩལ་ཅི་ཡང་མེད། སྐད་ཅིག་ད་ཤ་རེ་ཁྲིད་ལ་ཤོག་ཞིང་པ་ཁ་རྫོང་བཤིག་ལ་ཤོག་སོག་པོ་རྒྱུ་ནོར་འཕྲོག་ལ་ཤོག་བསམ་དང་སྙིང་རྗེ་ཟད་མི་རུང་། གོང་སྨོས་དང་དེ་འགྲུབ་པས་ན་གསེར་སྲང་པ་རྒྱ་རི་དཔའ་དར་ཡོད། བ་སྒྲོས་སོང་ན་དམར་སེར་དང་རྒྱལ་པོའི་བཀའ་ལ་ཡ་རྡོ་མེད་ཅེས་ཞུས་ནས་མི་མཐོང་ཐང་ལ་ར་གའི་དགྲ་འཛིན་ར་གའི་གསེར་རྫུས་ཞེས་པའི་དཔེ་ལྟར་གློ་བུར་དུ་ང་རྒྱལ་དྲག་པོ་ཆེ་ཞེ་སྡང་མེ་ལྟར་འབར། གདོང་མིག་དམར་པོ་མེ་ལྕེ་ཅན་གྱི་དྲག་པོའི་སྐད་འདྲ་ཆར་རླུང་ལྡིར་ལྡིར་ཁྲག་གི་ར་བ་ཤིང་ལོ་དཀྲུག་དཀྲུག་ཟེར་ཞིང་རྔུལ་ཁྲོ་ཐོག་ལ་ཟི་མདོག་ཟེར་བཙན་མདའི་ཅོག་ཙེ་ལ་ཁུ་ཚུར་བསྣུན་ནས་བསྡད་པའི་སྐབས་དེ། གཡས་གྲི་བྲག་གི་བྲག་མགོ་སྙིང་གར་གཏམས་པའི་གདན་སྟེང་ནས་གླང་ཆེན་སྣང་སྲིད་ཀྱི་ཤེད་ཀྱིས་ཨ་ཁ་ཁ་སྔ་མ་ཁ་ཆེ་ཁྲི་ལྡེ་རྒྱལ་པོ་ལ་སྨྱོ་ཧམ་གྱི་ནད་འདི་འདྲ་ཕོག་དུས། སྨན་བླ་གྱི་མཁས་མཆོག་བཅོས་ཐབས་བྲལ། ད་གླིང་དཀར་པོ་ལ་འདྲེ་ཡ་བཟུང་ན་ཐ་མ་རང་རྒྱུད་ཤོར་བའི་སྔ་ལྟས་ཡིན་བསམ་ནས་ཁ་ཤ་དར་ཐང་འཐེན་ཏེ་བྲང་ཁོག་རྔ་སྒོག་རྡུང་མདོག་ཟེར་གྱིན་རྒྱལ་པོའི་མདུན་དུ་དར་དཀར་པོ་དྲི་མ་མེད་པ་ཞིག་ཕུལ་ནས། ཨ་རྒྱལ་པོ་རིན་པོ་ཆེ། ད་ལོ་ཆོས་ཀྱི་ཡོ་ལང་འདི་དཔེ་བཞག་ན་འདྲ་མ་ཨ་འདྲ་གདའ། ཕ་གཞིས་ཤོར་ཧ་བུ་ཆུང་སྨྱོ་སྤྲང་བེ་ཀ་ཆེ་བའི་སྔ་ལྟས་རེད། དབང་ཐང་རྫོགས་ཁ་རྒྱལ་པོ་སྨྱོ་རྒྱལ་སྲིད་ཤོར་བའི་སྔ་ལྟས་རེད། ཡིན་ལུགས་རྩ་བ་ཤེས་པས་ན་གླིང་རྗེ་གེ་སར་རྒྱལ་པོ་དེ་ལྷ་རི་སྲང་མགོན་པོའི་རྣམ་འཕྲུལ་རེད་ད། ཨོ་རྒྱན་པདྨའི་ཐུགས་སྲས་རེད་ད། སོ་སྐྱེ་དགྲ་བགེགས་འདུལ་མི་རེད་ད། སྟེང་ལྷ་ཆེན་དབང་སོགས་མན་ཆད་དང་འོག་གཤིན་རྗེ་ཆོས་རྒྱལ་ཡན་ཆད་ཀྱིས་དོ་སྣང་དོ་སྣང་བྱེད་ལ་མི་གདའ། དེ་ཨེ་ཀོ་ཨེ་ཤེས་རྒྱལ་པོ་རིན་པོ་ཆེ་འདུག་རྒྱུ་ཡོད་ཚད་མ་བསྡད་ན་མཐའ་འཇོག་ང་ཟེར་དུས་དགོས་པ་ཆུང་། དེ་མ་ཚད་སེང་སྟག་ཨ་དམ་དེ་ངས་མིག་མཐོང་མེད་ཀྱང་རྣ་ཐོས་ལ་གླིང་དཀར་པོའི་དཔའ་རྟུལ་30་ནང་ཡང་མཐུ་དང་པོ་མི་བདུན་ཡོད། ཞེ་མཐུ་ཁྲ་ལག་གསུམ་གསུམ་ཡོད། ཡང་མཐུ་ནང་གི་ཕོ་རྒོད་རེད། ལས་མེད་ལྕགས་སྲེག་ཐོང་ལྷོག་འདྲ། མཚམས་ལེབ་ཆེ་གཡུག་པོ་ལང་ཚོ་ནས་སང་ཐར་བའི་ལམ་གྱི་ཡོད་རབས་མི་གདའ། དེ་འདྲ་བའི་མི་ལ་ཡ་བོ་བཟང་ན་སུ་ཆ་དགོས་ཉིད་ཀྱི་དེ་ལས་རེད། དགྲ་སྣ་གླིང་ལ་མ་གཏད་རོགས་ཞེས་ཞུས་ཀྱང་མི་ནུབ་རྨ་བྱ་རྒྱལ་པོའི་སེམས་ལ་མ་བབས་ནས་ན་རེ། ཡ་ཡ་མི་ཆེན་པོས་བློ་ཆུང་ཟེར་ར་མེད། ཟས་ཀྱང་དང་ལ་ཡག་དགོས་མེད། ཟས་ཆོག་སྣང་ཕུང་ཆོད་ར་མེད། གཏམ་དེ་འདྲ་བཤད་པའི་དགོས་པ་མེད། རྒྱལ་པོའི་བཀའ་དང་རི་གཟར་འབབ་བྱེད་འདུག་ཟེར་ཐབས་ཡེ་ནས་མེད། རྒྱལ་པོའི་བཀའ་འདི་ཆུ་བོ་འདྲ། ཆུ་བོ་གྱེན་དུ་འབབ་སྲིད་དང་། དམག་དཔུང་གསུམ་པོ་མ་འདུག་ལ་མོ་འགྲོ་གྲབས་ཀྱིས་ཀྱིས་ཟེར་ནས་མིག་དམར་པོ་ཁྲག་གི་ཟེར་ར་མཚོན་ཚབ་དེ་འབུ་ཚུགས་སུ་བལྟས་པས་དེ་ཁོ་སུས་ཀྱང་ཅི་ཡང་ཞུ་མ་ནུས། ཉི་མ་དེའི་སྲིད་ཉིན་མཐོ་རི་བོ་གསེར་རྒྱ་བྱང་པ་དང་ལྷན་དུ། རྨ་བྱ་རྒྱལ་པོའི་བཀའ་བཀོད་ལྟར་དམག་དཔུང་གསུམ་གྱིས་འཁོར་གསུམ་ལུས་ལ་བསྐོར། བཙན་རྒོལ་གཡུལ་ལ་ཆས་པར་དུ་ཟེར་ནས་རྟ་དམག་ཧྲག་ཐུས་3000་ཁྲིད་ནས་སྒང་ལ་སྐར་མདའ་ཆས་པར་ལྟར་ཁྲ་མོ་གླིང་གི་སོ་སོ་དཔུང་བསྐྱོད་ནས་ཉིན་ཞག་དགུའི་ནུབ་མོ་དར་ཡུལ་སྟོད་ལ་སླེབས་པར་གདའ། དེ་ནུབ་ཏུ་དར་རྒྱས་སེང་སྟག་ཨ་དམ་གྱི་རྨི་ལམ་འཚུབ་ནས་ནམ་གྱི་གང་ལ་སྐུ་ཧ་ཅེ་བཞིན་པའི་དུས་སུ་དེའི་མདུན་དུ་སོ་པ་ཉི་མ་དབང་སོགས་ཉལ་ཡོད་པ་དེ། འབྲལ་མེད་ཨ་དམ་རིན་པོ་ཆེ་ཐུགས་ལ་དགོངས་པ་ཅི་ཤར་སོང་ཟེར་ནས་དྲིས་པས་སེང་སྟག་ན་རེ། སོ་པ་ཉི་མ་དབང་སོགས་ཁྱོད་མ་ཉལ་མགྱོགས་པ་ཡར་ལ་ལོངས། རྨི་ལམ་འདི་ཡི་ཚུལ་ལུགས་ལ་དགྲ་བོའི་ཚུལ་རྒྱུག་རྟགས་མཚན་འདྲ། གླིང་གི་ལྷ་ལ་བསང་མཆོད་ཕུལ། རྟ་གཏོང་རུ་ནོར་གྱི་བང་མཛོད་ལ་དགའ་བསྟི་ཟབ་མོའི་དུས་ཀྱི་སྒྲ་ཡིས་གསུངས་པས། སོ་པ་གཉིད་དུ་ལོག་ནས་བསང་གཏོང་རྟ་སྒ་བརྒྱབ་ཚར་དུས། དར་རྒྱས་སེང་སྟག་ཨ་དམ་དེ་འཁོར་གསུམ་སྐུ་ལ་སོགས་དགྲ་ཟླ་འཚུབ་སེ་ས་ལ་བུད་པའི་སྐབས་སུ། གློ་བུར་དུ་ཅི་ཆ་འདི་བཟང་མེད་པར་སྦྲ་གུར་དེ་དམག་གི་ཨ་ལམ་བསྐོར་འདྲ་ཀི་ཀི་སོ་སོ་གནམ་ས་གཡོ་བ་རྒྱོབ་རྒྱོབ་སོ་སོ་འབྲུག་སྒྲ་གྲག་འདྲ་དང་ཟེར་བ་ཐོས་ཀྱང་། དམག་དེ་འདྲ་མང་པོ་ཅིག་གི་ནང་ནས་མགྱོགས་པ་རི་རྩེ་དམར་པོ་ཟེར་བ་དེ་རྩེ་དམར་པོ་གཡུལ་ལ་ཆས་འདྲ་ཟེར་ཏེ་གདོང་ལ་བུད་དེ། ཡ་ཀོ་རེ་ང་འདྲ་ང་ངོ་མ་ཤེས་ན་མི་ནུབ་རྨ་བྱ་རྒྱལ་པོའི་བཀའ་ལམ་ལ་མགྱོགས་པ་རི་རྩེ་དམར་པོ་ཟེར་དངོས་ཡོད་དངོས་མེད་གཉིས་ཀ་ཡིན། ཁོ་རེ་བ་མོ་སེང་གེ་མ་ཡིན། གནའ་མི་བོད་ཀྱི་གཏམ་དཔེ་ལ་ནག་ཉེས་བཙུགས་པའི་འཕྱོང་རྒན་དེ་དོ་དགོང་ཐུང་བའི་དུས་ལ་བབ། ནག་ཉེས་བཏགས་པའི་ས་དབང་དེ་ད་རེས་སྔ་བའི་དུས་ལ་བབ། སྔོན་མ་བེ་ལ་གཡུ་འཕྲོག་ཟེར་བའི་ཚེ་ཁྱོད་སྡར་མ་སེང་སྟག་བ་ཕྲུག་གིས་ངའི་མི་ནག་རྟ་ཕོ་ཁྱུ་གཅིག་དེ་ལངས་སོང་ནས་རང་སྲོག་བསྡད་འདུག་ཀྱང་དུས་དེར་འཆི་བདག་སྒོ་ཁར་སླེབས། སྡར་མ་སེང་སྟག་ཨ་དམ་ཁྱོད་སྐེ་ལྕགས་ཐག་ཤ་རེ་ཁྲིད་རྒྱུ་ཡིན། ཚེ་གཅིག་གི་བསགས་པའི་རྒྱུ་རྫས་རྣམས་གཏོར་མ་རྟ་ཐོག་འགེལ་རྒྱུ་ཡིན། ཁྱོད་སེང་སྟག་དགྲ་དགུ་བང་མཛོད་ཀྱི་གཏོར་མ་གསུམ་གྱིས་བསྐོར་ནས་ཡོད། གཤོག་པ་ཡོད་ན་འཕུར་ལ་སོང་། སྦར་མོ་ཡོད་ན་ས་འོག་འཛུལ། དེ་མིན་བྲོས་ས་གབ་ས་མེད། བྲོས་ནས་ཐར་བ་དགྲ་ལ་རྒྱུ། གབ་ནས་ལུས་པ་དགྲ་ལ་རྒྱུ། ད་རེས་གདོང་ལ་མ་བུད་ན་ཁྱི་ནག་པོ་དགུ་ཡི་རྒྱུད་པ་གྱིས་ཞེས་ཟེར་དུས། དཔའ་ཡ་མེད་སེང་སྟག་ཨ་དམ་གྱིས་ཞལ་ངོ་15་དུང་ཟླ་དེ་རྫ་རི་ལ་སྨུག་པ་འཁྲིགས་པ་ལྟ་བུ་གྱུར་ཏེ། ཁ་དྲོ་ཁ་ནས་ལངས། ཞལ་དྲོ་ཁོག་ནས་ལངས། དཔུང་པ་ཤ་རྒོད་འཕར། མཐེ་མོའི་འདབ་ཟུང་རྒྱས། ཁོང་ཁྲོ་དཔག་ཏུ་མེད་པ་ལངས་ཤིང་ང་སེང་སྟག་ཁ་རོག་འདུག་དུས་སུ་དགྲ་ཚང་བརྙས་བཅོས་ཟེར་དམ་གྱི་ད་ལན་གཏོང་མི་དང་པོ་ལ་གདོང་ལེན་མི་མ་ལྟ་མ་འདི་གཙོས་པའི་དགྲ་བོ་འདི་ཚོ་མཐོང་ཐོས་མི་རིགས་གང་ལས་ཞིག་དང་མཐོང་མེད་ལ་མཐོང་སྐད་ལ་ལྟ་རིགས་གང་ལས་ཞིག་མཐོང་མེད་ཁྲག་མཚོན་ཅི་ལས་ཞིག་མ་ཟད་ན་གླིང་གི་ཕམ་པ་པོ་ཏི་བཅུ་གཉིས་དཔོན་པོ་ལ་གཙོ་བོ་དབུ་ན་བཞེས་ཤིག་རྟ་གཏོང་རུ་ནོར་གྱི་བང་མཛོད་ཀྱི་ཁོང་ལ་བོད་ཀྱི་མཚམས་ལེབ་ཀྱི་མི་ཡི་ཤ་སྦྲུལ་དེ་ཤོབ་ནས་སེར་ཤ་ཙོག་བྱས་ཏེ་གདོང་ལ་བོད་ཀྱི་གླུ་འདི་འདྲ་སློང་བ་གདའ། གླུ་ཨ་ལ་ཨ་ལ་ཨ་ལ་རེད། གླུ་ཐ་ལ་ལ་མོ་ཐ་ལ་རེད། ཐོས་བསམ་ངག་གི་ཀུ་ལོ་རེད། རིག་ས་གཅིག་བསྡུས་སྤྱོད་པ་འགའ། པད་མ་འབྱུང་གནས་རྒྱལ་པོའི་སྐུ། དབུ་ནག་བོད་ཀྱི་འགག་གཅིག་པུ། གེ་སར་རྒྱལ་པོའི་གདུང་དྲུང་མཛོད། ས་འདི་ས་ངོ་མ་ཤེས་ན་ད་དུང་གཡས་ས་བར་མ་རེད། ང་འདྲ་ང་ངོ་མ་ཤེས་ན་དར་རྒྱས་སེང་སྟག་ཨ་དམ་ཟེར། ས་ཨ་དམ་མི་ཡི་གསང་ཁ་ཡིན། མཚམས་ལེབ་ཀྱི་དགྲ་ཡི་ཤེས་རི་ཡིན། ཨ་ཙི་མི་མར་ལྟ་མ་ཅིག་ཁྱོད་ཚང་དམག་གི་ཧམ་པ་ལ། ཉི་མ་ད་སྔ་ཕན་ཆད་ལ་ངའི་བཙན་པོ་སེང་སྟག་རི་བོ་ཐོག་དགྲ་དམག་དགུ་བབས་རྒྱུ་ཕར་ལ་ཞོག་སྐད་གཟན་པོའི་འབོ་ཤ་ཆོག་ལས་མེད། འདྲེ་འཆི་བདག་ཡིན་ཀྱང་ཤ་ལང་མེད། ད་རེས་དགྲ་བོའི་བརྙས་བཅོས་ཟེར། ལྷ་བླ་མ་སྐུ་མཚམས་བཞུགས་ས་ལ་འདྲེ་ཐེ་རང་སྐོར་རྒྱུག་ཟེར་དམ་གྱི། ས་ཁུ་ཟོག་གསུང་སྐད་གྲགས་ས་ལ་ས་ཁ་དེ་ཨམ་གྱི་རྒྱ་དམ་གྱི། སེང་དཀར་མོའི་གངས་རི་བཟུང་ས་ལ་འཆི་བདག་ལས་ངུ་ཟོག་ཟེར་དམ་གྱི། ཁོ་རེ་ཉང་དང་དམར་པོ་སྐྱ། ཚེ་ཨ་ཟེ་ནང་གི་ཡོང་ཟེ་ཆོག་ཡོང་ཟེ་ཐར་བ་རླུང་གི་ཆོག་སང་ས་སྟེང་འདི་ལ་བཞག་སོང་ན་ཁྱི་ནག་པོ་དགུ་ཡི་རྒྱུད་པ་ཡིན། མི་རོ་བ་མཐོང་བཙུན་འདྲ་གཅིག་ཁྲ་མ་གཡུ་ཆུ་ཤང་འདྲ་གཉིས། ར་ན་སེ་བའི་སྟོང་འདྲ་ཟབ། ས་ཁ་ཚེ་ཨ་འཇུ་མི་ཆེ་ལས་བཞི། དེ་བཞི་པོ་དུས་ཀྱི་མ་ཐང་ན་ཁ་ས་ལ་བསྐོར་རེ་རླུང་ལྷ་སྤོང་། ལ་རྒྱ་གནའ་མི་སྟོན་པའི་ལ་སེ་ཆང་ཤོག་འདྲ་ཆེ་ལས་དེ། ཁྲ་ལྟ་མ་གཟན་ལ་ཁྲི་སེ་རེད། སྐུ་མི་ཀུན་གྱི་སྒོ་ལས་དེ། དཔོན་པོ་ཁྲི་ར་ཤང་ཅེ་རེད། གླང་པོ་ཧམ་པ་ཚ་ལས་དེ། མི་ནག་རྟ་རྫོང་འབེ་རེ་རེད། ཟླ་བ་གསུམ་གྱི་གོང་ཐོག་ནས་ད་ལང་པད་མའི་ཡོངས་ཀྱི་ལ་འབུ་མ་60་མ་ཕབ་ན་སེམས་ཨ་སྟག་མིན་པ་ལྟ་ལ་ཤོག་ཅེས་ཟེར་ནས་བཏང་ལ་བུད་པ་ན། འཇོག་པ་རི་རྩེ་དམར་བོ་ཟེར་བ་དེ་མདའ་གཅིག་འཕངས་སོང་བས་སེང་སྟག་གི་གྲོང་ཁྱེར་ལ་ཐེབས་ར་ནང་དུ་མ་གྲུབ་པའི་རྒྱལ་མོ་ཚེམ་དུས་ཡོད་པ་དེ་བལྟས་ནས་ཅི་ཡང་མ་ནུས། དེ་དུས་དཔའ་ཡ་མེད་སེང་སྟག་ཨ་དམ་དེ་ཐུགས་དགོངས་པ་རབ་ཏུ་འཕྲོག་ནས་མཚམས་ཡ་མེད་ལེབ་ཆེན་ངར་མ་དེ་གཡུག་ཐེངས་གཅིག་གིས་འཇོག་པ་རི་རྩེ་དམར་བོ་མི་རྟ་གཉིས་སེར་ཤ་བཏང་ནས་ཟེར། དེ་ནས་ཁོ་དགྲ་དམག་གི་ཁྲོད་དུ་མཆོངས་ཡོང་བའི་སྐབས་སུ་ཡེ་མེད་ཤེད་ཆེན་ངམ་ར་དེ་དམག་དཔུང་ཤོར་བ་མཐོང་ནས་གླང་མགོ་འདར་རི་ཀྲུ་ཀྲུ་དཔུང་པ་རླུང་སྣ་རྫི་རྫི་ཟེར་ནས་སེང་སྟག་གི་གྲོང་སོ་བརྒལ་ཏེ་མི་རྟ་ཁ་བྲལ་བའི་སྐབས་སུ་སེང་སྟག་གི་འཇོག་པ་གྲི་ལེབ་ཆེན་གཡུག་ཐེངས་གཅིག་གིས་ཁོའི་མགོ་སྐེ་ལི་ངན་འཕངས། དེ་ནས་ཁོ་གཉིས་བར་ཆིབས་གོང་ལ་བུད་དེ་སྐུ་དགྲ་གནམ་ས་གཡོ་བ་ཅིག་བརྒྱབ་ནས་དགྲ་དམག་རྣམས་ཡར་ཏེ་རི་བོ་རྩེ་ལ་དེད། མི་རོ་བ་མཐོང་བཙུན་འདྲ་ཟེར། མ་དེ་གཙང་ཆུ་འགྲམ་ལ་དེད། ཆུ་གཙང་བོ་ཁྲག་གི་དམར་པོ་རྒྱུ། དགྲ་དམག་800་ཙམ་བསད། 300་ཙམ་རྨས། 500་ཙམ་གྱི་མགོན་པོ་ཞུས། རྒྱ་ཡི་རྔམ་ལྷ་འབྲུག་སྒྲ་དེ་སོག་པོ་ཉི་མ་ཨང་སོགས་རལ་གྲི་གི་ངར་ལ་དྲངས་ནས་བསད། དམག་མི་སྟོང་ཕྲག་ཙམ་ཁྲིད་ནས་ཕྱིར་བྲོས་སོང་། སང་ཉིན་ནམ་ལངས་པ་དང་མཉམ་དུ་ད་ཡི་ཕུ་མདའ་བར་གསུམ་གྱི་དམག་མི་སྟོང་ཕྲག་ཙམ་བསྡུས་ནས་ལ་ཁུལ་ལ་སོ་བ་ལུང་འདུས་སྨྱོན་མ་རང་མགོ་ལ་ས་སྲུང་བཞག་གོ་ཆོད་ཨམ་པ་འཕེན་སོགས་དང་རྟ་ནག་ཤ་བ་ནག་པོ་གཉིས་བང་ཆེན་ལ་མངགས་ཏེ་སྐུ་རྗེས་སེང་ཆེན་རྒྱལ་པོའི་མདུན་དུ་མི་ནུབ་ཀྱི་དམག་ཟིང་ལོག་གི་སྙན་སེང་ཕུལ་བར་གདའ། ལེའུ་གཉིས་པ། སེང་ཆེན་རྒྱལ་པོས་མི་ནུབ་ལ་དམག་ཆེན་སྐྱོད་པའི་བཀའ་ཁྱབ་བསྒྲགས། གླིང་གི་སོ་ནམ་དམག་དཔུང་རྣམས་དཔའ་རྩལ་ཆེན་པོས་གཡུལ་ལ་ཆས། སྐུ་རྗེས་སེང་ཆེན་རིན་པོ་ཆེས་ཞལ་འཛུམ་པའི་ངང་ནས་ཡ། ད་རེས་གླིང་དཀར་བོ་ལ་སྙན་གྲགས་ཐོས་པ་དང་སེང་ཨ་དམ་ལ་སྐུ་ཉིད་མ་བཟང་བར་དགྲ་ནག་པོ་མགོ་མཇུག་ལོག་པ་བཅས་དོན་ཆེན་པོ་བསམ་སྟེ་དུས་ཀྱི་འགྲུབ། ངའི་སྤང་བླང་བསམ་པ་སྤྲོ་ལས་སོང་། ད་ཕྱིན་ཆད་ཀྱི་བྱ་བ་ནི་གླིང་སེང་སྟག་གི་སྙན་ཞུ་ལྟར་གླིང་དཀར་པོ་འབུ་མ་60་ལྷག་ཙམ་ཟླ་བ་གསུམ་ལས་མི་འགྱངས་བར་མི་ནུབ་སོགས་ལ་ཆས་ནས་གཡུལ་བཤམས་དགོས་པ་མ་ཟད། ད་ལོ་ལྕགས་ཕོ་སྟག་གི་ལོ་ལ་མི་ནུབ་དར་རྫོང་ཕབ་དགོས་པའི་གོང་མ་ལྷ་ཡི་ལུང་བསྟན་ཡོད། དེ་དང་གླང་ཆེན་ཐང་རྩེ་གཡུ་འབྲུག་དང་སྔགས་པོ་མི་འཆམ་ཁ་བདེ་གཉིས་ཀྱིས་གླིང་གི་ཕུ་མདའ་བར་གསུམ་གྱི་དཔུང་ཆེན་དེ་འཛིང་དགོས་པའི་ཆ་དང་ཡི་གེ་གཏོང་དགོས་གསུངས། དེ་ནས་ཞག་པོ་ཟླ་ཡིན་སོང་བའི་རྗེས་སུ། སྟོད་གླིང་སེ་བ་མཆེད་བརྒྱད། བར་གླིང་འོག་མ་ཚོ་དྲུག་སྨད་གླིང་མི་སྲུང་སྡེ་བཞི། སྟག་རོང་ཤོག་ཆེན་18། འདན་མ་ཁྲི་སྐོར་12། སྟག་གི་མེ་ཚེ་དམར་པོ། སྒ་འབྲུ་གཉིས་ཀྱི་སྡེ་བ། རོང་བ་སྡེ་ཤོག་18། གངས་ལྗོངས་ཨ་ཀ་ན་སོགས་ཁྲ་མོ་གླིང་གི་དཔུང་ཆེན་དེ་ནམ་མཁའི་སྐར་ཚོགས་ས་ལ་ལྷུང་བ་ལྟ་བུ། ས་ཆེན་ཡངས་པར་རྩི་ཤིང་སྐྱེས་པ་ལྟ་བུར་ཟེར་ནས་འདི་ར་རྟ་ཐང་ཁྲ་མོར་འཛོམས་ཤིང་། དཔོན་པོ་རྣམས་རང་རང་གི་དཔུང་ཐབས་ཀྱི་གདན་ལ་འཁོད་པའི་དུས་སུ། སྐུ་རྗེས་མི་ཡི་ཉི་མ་དབུ་ནག་གཅོད་པའི་མགོན་གཅིག་ནག་པོ་བདུད་ཀྱི་ཁ་ནང་སེང་ཆེན་ནོར་བུ་དགྲ་འདུལ་མཆོག་གསེར་ཁྲི་ཉི་མ་རང་ཤར་གྱི་སྟེང་ལ་བཞུགས་ནས། ཞལ་རས་འཛུམ་སྟངས་ཀྱིས་གང་གི་ཁྲ་མོ་གླིང་གི་དཔུང་ཆེན་ལ། ཡ། འདི་ཚོ་གླིང་གི་དཔོན་དམག་རྣམས་ལས་བཟང་པོ་མགོ་མ་བཀྲ་ཤིས་གཏམ་སྙན་པོའི་ཚིག་ཟིན་ཡིད་དགའ་ཟེར་བའི་དཔེ་ལྟར། བསྐལ་པ་ལྕགས་ཕོ་སྟག་གི་ལོ་ལ་མི་ནུབ་དར་རྫོང་འབབ་པའི་དུས་སུ་བབས་ཡོད། སང་ཉིན་ཉི་མ་ཕན་ཆོད་ལ་སྲང་ལམ་སོ་སོའི་སྐུ་མདུན་ལ་ཆ་དང་བང་ཆེན་གླང་དང་ཐང་ཟླ་ལམ་ཉི་ལམ་གྱིས་ཤོག་ལབ། ཉི་ལམ་ཆུ་ཚོད་གྱིས་ཤོག་ལབ། གཟའ་ཟླ་ཚེས་པ་13་ལ་གོ་ཡིག་ཁྲ་མོའི་ནང་འཁོད་ལྟར་ཆད་ལུས་མེད་པར་འཛོམས་ལས་དགོས། མི་རྟ་གང་འཛོམས་ཁྲིག་སེ་དགོས། 29 ལ་ལས་མ་བྱ་དགུ་ཟུར་སྤུངས་པ་བྲིས་ཡིན་ནོ། དམག་གི་ཇུས་གཞི་དེ་འདྲ་ཟེར་ཅེས་གསུངས་ནས་དམག་གི་ཇུས་གཞི་བཏང་བར་དཔོན་སློབ་ཐམས་ཅད་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་སྒོ་ནས་མོས་མཐུན་གནང་། ཉི་མ་དེའི་སང་ཉིན་ལ་ཁྲ་མོ་གླིང་གི་དམག་ཆེན་དེ་མི་ནུབ་རྒྱལ་ཁམས་ལ་ཤར་བའི་དམག་བསྡུ་འབོད་ཟེར་སར་གླིང་གི་ཁོངས་སུ་གྱུར་བའི་སོ་སོ་རྒྱལ་ཁབ་སོ་སོ་ལ་ཐག་རིང་ས་ལ་བུ་མོ་གཉིས་རེ་དང་ཐག་ཐུང་ས་ལ་བུ་མོ་རེ་རེ་བཏང་སྟེ་ཡུལ་ཆེ་ཁ་བ་བུ་བབ་ཡུལ་ཆུང་བུ་གཡོག་ཚོ་ཚོ་བུ་མོ་སྐར་མདའ་ཅེ་ཅེ་ཟེར་བས། ཞོག་པོ་སོ་སྒྲོག་སོང་རྗེས་ཧོར་དམག་ཁྲི་ཚོ་10བོ་དེ་མི་དམར་རྟ་དམར་རྔམ་ཁྲིད་ཐོག་དར་ལྕེ་དམར་པོ་ལངས་སུ་ལངས་སྤང་རི་ལ་མེ་ལྕེ་མཆེད་པར་ལྟ་ཟེར་ནས་དཔུང་ཆེན་བཞག་ཞིང་དམག་དཔོན་ཤིང་ཚ་རླུང་ལྷ་མགྱོགས་སྡེ་དེ་འདོ་བ་ཤ་བ་འགྱིང་རྫོང་གི་གོང་ལ་བུད་ཅིང་ཤིང་སྒོ་རྒྱ་ཐུབ་དམར་པོ་དང་ཀུན་དགའི་སྐལ་ཚང་ཁྲ་ཡག་སོགས་ཤིང་སྒོ་མང་པོའི་མཐའ་ནས་བསྐོར་ཏེ་མེ་དམར་པོ་ཡིན་ཀྱང་ཚ་ངར་འདྲེན་མི་བཟོད་པ་ཆུ་སྔོན་མོ་ཡིན་ཀྱང་ཤ་མཐའ་འཇགས་མི་ནུས་པ་ཟེར་ནས་འཇོག་ཞིང་འདི་ར་རྟ་ཐང་ཁྲ་མོའི་ཉེ་འདབས་ཀྱི་ཐང་ཆེན་རྔམ་ཐང་ལྕགས་མོ་ལ་དམག་སྒར་བརྒྱབ་ནས་བསྡད་པར་གདའ། ཉི་མ་དེའི་སང་ཉིན་ལ་ཟངས་བདུད་སྡེ་འཕྲུལ་འཁོར་18ནས་བདུད་དམག་ཁྲི་ཚོ་12དེ་མི་ནག་རྟ་ནག་རྔམ་ཁྲིད་ཐོག་དར་ནག་པར་དེའི་ལངས་སུ་ལངས། རྫ་རི་སྨུག་པོ་ལ་ཆར་སྤྲིན་འཁྲིགས་པ་ལྟར་ཟེར་ནས་དཔུང་ཆེན་བཞག་ཞིང་དམག་དཔོན་ཨ་སྟག་ཀླུ་མོ་ཡིས་འདོ་བ་རླུང་ནག་ཟ་འཛིན་ལ་ཆིབས་ཏེ་བློན་པོ་ཁྲབ་ཆེན་རབ་འབར་དང་ཨ་ནུ་སེང་ཧ་སོགས་མཆན་ཁ་མང་པོས་བསྐོར་ཞིང་སྦྲུལ་ནག་ཐད་ཀར་རྒྱུག་པ་ལྟར་ཟེར་ཏེ་འདི་ར་རྟ་ཐང་ཁྲ་མོའི་ཉེ་འདབས་རི་བོ་རྫ་འགག་ཡན་ཆད་དང་སྟག་ལ་སུམ་མདོ་མན་ཆད་དུ་འབྲོང་ཆུ་རྫ་ལ་འཁོར་བ་བཞིན་ཟེར་ནས་དམག་སྒར་བརྒྱབ་སྟེ་བསྡད་པར་གདའ། ཡང་ཉི་མ་དེའི་སང་ཉིན་ལ། འཇང་ཡུལ་ཚ་མཚོ་སུ་མོ་ནས་འཇང་དམག་འབུམ་ཕྲག་ལོང་བ་དེ་དར་འཕྲིན་སྔོན་པོ་ལངས་སུ་ལངས་གནམ་སྔོན་པོ་ས་ལ་འཆི་བ་བཞིན་ཤར་འོང་ཞིང་དམག་དཔོན་གཡུ་ལྷ་ཐང་རྒྱུ་དེ་འདོ་བ་གནམ་ཡག་སྔོན་པོའི་གོང་ལ་བུད་ཅིང་འཇང་མེ་ཉག་ཆོས་ཀྱི་དབང་སོགས་དང་འཇང་ཕྲུག་སྐྱ་ཁྲ་རྒོད་པོ་སོགས་མཆན་ཁ་དཔའ་བོ་མང་པོས་བསྐོར་ནས་ས་འདབ་ཆགས་ཡན་ཆོད་གནམ་ལ་འཕང་བོ་མེ་ལེ་དང་ཉ་ཟེར་མའི་ཆུ་ནང་ཆུ་ངོ་མེ་ལེ་ཞིག་ཟེར་ནས་འབྱོར་ཏེ་འདི་ར་རྟ་ཐང་ཁྲ་མོའི་ཉེ་འདབས་ཨ་འཇོག་ཉི་མ་རང་ཤར་དང་དེ་ཆང་པད་མ་ནོར་བུའི་བར་དུ་དམག་སྒར་བརྒྱབ་ནས་བསྡད་པར་གདའ། ཉི་མ་དེའི་སང་ཉིན་ལ་ལྷོ་དམག་སྨྱུག་མོ་ཡུལ་ལྗོངས་ནས་ལྷོ་དམག་ཁྲི་ཚོ་10བོ་དེ་དར་འཕྲིན་སྔོན་པོ་ལངས་སུ་ལངས་ནམ་མཁའི་སྐར་ཚོགས་ཐང་ལ་བརྡལ་བ་བཞིན་ཤར་འོང་ཞིང་དམག་དཔོན་དུང་སྐྱོང་སྟག་ལྷ་ཁྲི་དཀར་དེ་འདོ་བ་དུང་བཟའ་སྣ་ཁྲིའི་གོང་ལ་བུད་ཅིང་གླང་པོ་སུ་རུ་འབར་བ་དང་ཨ་མཁར་སྐྱབས་ནག་ཡ་མེད་སོགས་མཆན་ཁ་དཔའ་བོ་མང་པོས་བསྐོར་ཏེ་རླུང་ཟེར་མ་ཡིན་ཀྱང་སྦུ་འོང་མེ་ལེ་དང་རྩྭ་འཇག་མ་ཡིན་ཀྱང་སྐྱེ་འོང་མེ་ལེ་ཟེར་ནས་འབྱོར་ཏེ། འདི་ར་རྟ་ཐང་ཁྲ་མོའི་ཉེ་འདབས་ཨ་ཆེན་ལུང་པའི་སུམ་མདོ་ཡན་ཆད་དང་ཤར་ལྕང་ཁ་ལ་མན་ཆད་དུ་དམག་སྒར་བརྒྱབ་སྟེ་བསྡད་པར་གདའ། དེ་ནས་ཞག་པོ་གསུམ་སོང་རྗེས་སུ། སྟག་གཟིག་རྒྱལ་ཁམས་ཆེན་མོ་ནས་སྟག་གཟིག་ལས་དམག་འབུམ་ཚོ་དེ་དར་འཕྲིན་དཀར་པོ་ལངས་སུ་ལངས། རི་མགོ་ཁ་བའི་གནས་འདྲ་ལུང་པ་བུ་ཡུག་འཚུབ་འདྲ་ཟེར་ནས་ཤར་ཞིང་དམག་དཔོན་ཞྭ་དཀར་ལྡན་པ་དེ་འདོ་བ་གངས་རི་བདུན་ཤེས་ཀྱི་གོང་ལ་བུད་ཅིང་བྱེ་མ་སྟག་བཟང་ངོ་ནག་དང་ཤུགས་ཆེ་རི་བོ་འཛུམ་འཕེལ་སོགས་མཆན་ཁའི་དཔའ་བོ་དུ་མས་བསྐོར་ཏེ་གློག་ཟེར་མ་ཡིན་ཀྱང་ཆུང་མེ་ལེ་དང་འབྲོག་ཕོ་ཐང་ཡིན་ཀྱང་གྲང་མེ་ལེ་འདྲ་ཟེར་ནས་འབྱོར་ཏེ་འདི་ར་རྟ་ཐང་ཁྲ་མོའི་ཉེ་འཁོར་ར་ཆུ་སྔོན་མོའི་འགྱུར་ཁུག་ལ་དམག་སྒར་བརྒྱབ་ནས་བསྡད་པར་གདའ། དུས་དེ་དང་མཉམ་དུ་ཞང་ཞུང་བོན་གྱི་ཡུལ་ཁམས་ནས་ཞང་ཞུང་ལས་དམག་ཁྲི་ཕྲག་གཉིས་རྔ་ཁྲི་ནག་པོ་ལངས་སུ་ལངས། སེ་སྒྲ་གླང་གི་གྲོང་པ་ལྟར་ཤར་ནས་དམག་དཔོན་སྟག་མོ་ཁྲི་སྟེགས་དེ་འདོ་བ་རླུང་ནག་འཚུབ་ཤེས་ཀྱི་གོང་ལ་བུད་ནས་མཆན་ཁ་གཡུ་བ་འབུམ་པ་དང་བཙན་བདུད་ཞྭ་རི་ནག་པོ་སོགས་དཔའ་བོ་ཁས་ལེན་མང་པོས་བསྐོར་ཞིང་གནམ་སྔོན་པོ་ས་ལ་ལྷུང་འདྲ་དང་ས་དོག་མོ་སྟེང་འོག་རྒྱུ་འདྲ་ཟེར་ནས་ཤར་ཞིང་འདི་ར་རྟ་ཐང་ཁྲ་མོའི་ཉེ་འཁོར་གཡུ་ཆུ་སྔོན་མོའི་ར་ཁོ་ཕ་ཚུ་གཉིས་ལ་དམག་སྒར་བརྒྱབ་ནས་བསྡད་པར་གདའ། ཉི་མ་དེའི་སང་ཉིན་ལ། ཟངས་བེ་རི་ཤོག་ཚོ་18ནས་བེ་རི་ལས་དམག་ཁྲི་ཚོ་8 རྔ་ཁྲི་སྨུག་པོ་ལངས་སུ་ལངས་རྫ་རི་སྨུག་པོ་ལ་གྲིབ་སོ་བཀུག་པ་ལྟར་ཟེར་ནས་ཤར་ཏེ་དམག་དཔོན་སྦས་སྲས་སྟོབས་ཆེན་ས་རལ་ཏེ་འདོ་བ་རླུང་ནག་འཚུབ་ཤེས་ཀྱི་གོང་ལ་བུད་ཅིང་མཆན་ཁ་གཡུ་ཡག་ཐུགས་ཀྱི་ངར་མ་དང་སྦས་ལ་ཤུགས་ཆེན་ངོམ་ནག་སོགས་དཔའ་བོ་ཁས་ལེན་མང་པོས་བསྐོར་ཏེ་སེང་དཀར་མོ་ཡིན་ཀྱང་ཁོམ་པ་ཤོར་ལེ་དང་འབྲོག་ཕོ་ཐང་ཡིན་ཀྱང་བདག་སྐད་ཤོར་ལེ་འདྲ་ཟེར་ནས་འབྱོར་ཞིང་། འདི་ར་རྟ་ཐང་ཁྲ་མོའི་ཉེ་འཁོར་དུག་སྦྲུལ་ཕོ་པ་ཚུན་ཆད་དང་ཨེ་བཟང་ཤ་ལང་ཕན་ཆད་ལ་རི་མགོ་སྨུག་པོས་གཡོགས་འདྲ་ཟེར་ནས་དམག་སྒར་བརྒྱབ་སྟེ་བསྡད་པར་གདའ། ཡང་དུས་ཚོད་དེ་དང་འདྲ་བའི་ཉིན་ལ། ནུབ་སོག་ཁ་ཆེ་རྒྱལ་ཁམས་ནས་ཁ་ཆེ་ལས་དམག་ཁྲི་ཚོ་5་རྔ་ཁྲི་ལྗོངས་སར་ལངས་སུ་ལངས་ཐང་ཆེན་ཟེར་མས་འགུག་པ་ལྟར་ཤར་ཞིང་དམག་དཔོན་ཡ་མེད་བཙན་རྒོལ་རྡོ་ར་དེ་འདོ་བ་ཁམ་ནག་ཕུ་ཤེས་ཀྱི་གོང་ལ་བུད་ཅིང་ལྡུམ་ར་དོ་ན་སྨྱོན་པ་དང་ཨ་སྒོ་ལྷ་བའི་འཇིགས་མེད་སོགས་བློན་པོ་ཟླ་ར་མང་པོས་བསྐོར་ཏེ་ལྷ་གཞི་བདག་ཡིན་ཀྱང་གང་བཟོ་དགོས་ལེ་འདྲེ་འཆི་བདག་ཡིན་ཀྱང་སུ་ནུས་དགོས་ལེ་འདྲ་ཟེར་ནས་འབྱོར་ཞིང་འདི་ར་རྟ་ཐང་ཁྲ་མོའི་ཉེ་འཁོར་རྨ་སྨད་རྟ་ཐང་འགྱིང་ཁུག་ཏུ་མཚོ་ལ་རྟ་ཆགས་པ་བཞིན་ཟེར་ནས་དམག་སྒར་བརྒྱབ་སྟེ་བསྡད་པར་གདའ། ཡང་ཉི་མ་དེའི་སང་ཉིན་ལ་ཟངས་ཟེ་རི་རྒྱལ་ཁམས་ཡངས་པ་ནས་ཟེ་རི་ལས་དམག་ཁྲི་ཕྲག་བདུན་དར་འཕྲིན་དམར་པོ་ལངས་སུ་ལངས་སྤང་རི་ལ་མེ་ལྕེ་མཆེད་པ་ལྟར་ཤར་ཞིང་དམག་དཔོན་ཀ་ལ་ཆོས་འགྲུབ་དེ་འདོ་བ་མེ་རི་འཚུབ་ཤེས་ཀྱི་གོང་ལ་བུད་ཅིང་མཆན་ཁབ་རྒྱ་དཔོན་གྲི་ཐབས་ངར་མ་དང་ནོར་ལྷ་སེ་རྒོད་སྤུངས་རལ་སོགས་དཔའ་བོ་ཁས་ལེན་མང་པོས་བསྐོར་ནས་ལྷ་ཡི་དམག་དཔུང་ལྷ་མ་ཡིན་གྱི་ཐོག་ལ་ཆས་པ་ལྟར་ཟེར་ཏེ་འབྱོར་ཞིང་འདི་ར་རྟ་ཐང་ཁྲ་མོའི་ཉེ་འདབས་ཨུ་པ་སྔོན་པོའི་དར་ཐང་ལ་དམག་སྒར་བརྒྱབ་ནས་བསྡད་པར་གདའ། གྲུ་གུ་དང་སི་ཡན་ཐན་གཉིས་ཀྱི་རྒྱལ་ཁམས་ས་ཐག་རིང་བའི་རྐྱེན་གྱིས། དེའི་ལས་དམག་དང་སྤང་བླང་རྣམས་དུས་ཐོག་ཏུ་འབྱོར་མ་ཐུབ་མོད། ཟླ་བ་གཅིག་ཙམ་སོང་རྗེས་དམག་ཆས་ཀྱིས་རྗེས་ཟིན་པར་གསལ་སོ། ནང་སྐོར་གླིང་གི་ཕ་མ་སྟོད་གླིང་སེ་བ་མཆེད་བཞི་བར་གླིང་འོག་མ་ཚོ་དྲུག་སྨད་གླིང་མི་སྲུང་སྡེ་བཞི་སྟག་རོང་དུག་མཚོ་ཁོག་མ་འདན་མ་ཁྲི་སྐོར་12། སྒམ་འབྲུ་གཉིས་ཀྱི་སྡེ་བ་སྟག་གི་མེ་ཚེ་དམར་པོ་གངས་ལྗོངས་ཨ་དཀར་ནག་སོགས་ཀྱི་ལས་དམག་རྒྱན་འབབ་50000་དེ་སེང་ཁྲི་50000་དུང་ཁྲི་དང་གཡུ་ཁྲི་50000་ལངས་སེ་ལངས་གནམ་སྔོན་པོ་ཐང་ལ་ལྷུང་བ་བཞིན་འདི་ར་རྟ་ཐང་ཁྲ་མོའི་ཐོག་དམག་སྒར་བརྒྱབ་ཅིང་། ནམ་མཁའ་ལ་ཟར་ཆེན་ལྡིང་ས་མེད་ལེ། བར་སྣང་ལ་གཟི་ཆང་ཕུ་ས་མེད་ལེ། ས་གཞི་ལ་འབུ་སྲིན་རྒྱུ་ས་མེད་ལེ་ཟེར་ནས་འཛོམས་པའི་དགའ་སྐྱིད་དུ། དུས་གསུམ་སངས་རྒྱས་ཀུན་གྱི་སྲིད་གཟུགས་རྒྱལ་བ་རིགས་གསུམ་མགོན་པོའི་རྣམ་འཕྲུལ་གུ་རུ་མཚོ་སྐྱེས་རྡོ་རྗེའི་ཐུགས་སྲས་ནག་སོག་བདུད་དཔུང་འདུལ་བའི་ཁ་ནང་། དགོན་བ་བོད་ཁམས་ཡོངས་ཀྱི་སྐྱབས་གཅིག་ཁྲ་མོ་གླིང་གི་རྒྱལ་མཆོག་དམ་པ་སྙིང་རྗེའི་གེ་སར་རྒྱལ་པོ་སེང་ཆེན་ནོར་བུ་དགྲ་འདུལ་དེ་ཉིད་འདོ་བ་སྐྱབས་མགོན་ཕེབས་པའི་གོང་ལ་བུད་ཅིང་གཡས་སུ་ཚ་གཞུང་འདན་མ་ཟངས་ཁྲ་གཡོན་དུ་དཔའ་ལ་སེང་ཐང་ཨ་དམ་མདུན་དུ་དགའ་བདེ་ཆོས་སྐྱོང་བེར་ནག་བཅས་གླང་ཆེན་གསུམ་པོ་རང་རང་གི་འདོ་བའི་ཐོག་ལ་བུད་ནས་བསྐོར་ཞིང་། དེའི་མཐའ་སྐོར་གླིང་གི་དཔའ་རྟུལ་30་བསྐོར་ཏེ་དགྲ་ལྷ་ཁ་བ་བབས་པ་ཝེར་མ་བུ་ཡུག་འཚུབ་འཚུབ། གཟུགས་ཅན་གྱི་མི་རྟ་གི་གཟུགས་མེད་ཀྱི་ལྷ་འདྲེ་ཡིན་ཡང་ཉམ་ང་སྐྱེ་ལེ་ཟེར་ནས། དམག་དེ་ཡང་རྟ་ཐང་ཁྲ་མོ་མན་ཆད་དང་དམག་མི་གཡུ་ལུང་སུམ་མདོ་ཡན་ཆད་ཀྱི་གླིང་གི་ལས་དམག་རྣམས་ལ་དམག་གཟིགས་གནང་བར་གདའོ། དེ་ནས་ནག་པ་ཟླ་བའི་ཚེས་25་ཉིན་གཟའ་ཕུར་བུ་དང་སྐར་མ་བརྒྱ་འཛོམས་པའི་འགྲུབ་གཞི་གི་དུས་ཚིགས་བཟང་པོ་ཉིད་དེར། གླིང་དཀར་པོ་ཕྱི་ནང་གི་གླིང་ཆེན་དམག་དཔོན་རྣམས་འགོ་འཛིན་ཐམས་ཅད་འདུ་ར་རྟ་ཐང་ཁྲ་མོའི་སྒར་དུ་འཛོམས་དགོས་པའི་བརྡ་གཏོང་བ་ལྟར། ཕྱི་ནང་གི་དམག་དཔོན་ཐམས་ཅད་དེར་འདུས་ཏེ་རང་རང་གི་གདན་ལ་འཁོད་དེ་ཇ་ཆང་ཤ་ཐུག་སོགས་ཀྱི་འདོད་ཡོན་ལོངས་སྤྱོད་ལ་རོལ་བ་དང་མཉམ་དུ། གཡས་གྲལ་གྲལ་གྱི་གྲལ་མགོ་ནས་དཔའ་ཚ་གཞུང་འདན་མ་བྱང་ཁྲ་དེ། དེ་རིང་ཉི་མ་ཕན་ཆད་ལ་ཁྲ་མོ་གླིང་གི་དམག་ཆེན་འདི་སྡང་དགྲ་འདུལ་དུ་ཆས་པའི་ཚེ་ནང་མཐུན་པོ་ཕ་གཅིག་སྤུན་གཅིག་གིས་དགྲ་ལ་གདོང་སྣ་མཉམ་གཏད་དགོས། གྲོགས་ལ་གྲི་རྩེ་ཁོང་དགོས་ཀྱི་འཛིང་དུ་རྩོད་པ་ཆོག་ལེ་མིན། དམག་གི་སྒྲིག་ལམ་སུས་འགལ་ན་ཤི་དང་གཤགས་པས་ཕན་ལེ་མིན། རྒྱ་ཁྲམ་ཆད་པ་ཕོག་ངེས་ཡིན་ཏེ་ཁྲ་མོ་གླིང་གི་སྔ་སྲོལ་ཡིན། སྔ་སྲོལ་བཟང་པོ་སྣུབ་རྒྱུ་མེད། དམག་ཕ་ཤ་མེ་ལྕེ་མཆེད་མཆེད་ཀྱིས་དམག་བ་ཀའི་སྦྲུལ་ནག་ཆུང་ཆུང་གིས་དམག་འཇུག་གྲུ་གུ་རྡོག་རྡོག་གིས་29་ལ་ལས་མ་འགྲོ། དགུ་ཟུར་དཔུང་པ་གྲི་ལས་རྣོ། མི་ནུབ་གྲི་ལོག་ཐོག་སོབ་དང་ཕོ་རྡོའི་རི་བྲག་མེ་ལྕེ་རྣམས་འཛམ་གླིང་ཐོག་ནས་དགོས་ལུགས་དེ། ལན་ཡ་འདྲེན་ཡ་མེད་དོ་ཟེར་ཏེ་ཟེར་ཚོད་མ་གཏོགས་བདེན་ར་མེད། དཔའ་ཅི་འདུག་ད་རེས་ལྟད་མོ་ལྟ། གདོང་ལེན་འདན་མ་ང་རང་འབུད། གླིང་བར་དུ་ནམ་མཁའི་ཐོག་རྒོད་འདྲ། གླིང་ལས་མ་རྒྱ་མཚོའི་ཟེགས་མ་འདྲ། རྗེ་སེང་ཆེན་མཐུ་སྟོབས་འགྲན་ཟླ་བྲལ། དཔའ་སྟོང་མ་གླིང་ཁའི་གླིང་རི་ཡིན། མི་ནུབ་དར་གྱི་སྟེགས་དགོས་ཟེར། བོད་དགོན་པ་ད་ཡང་ལེན་དུ་འགྲོ། ཅི་བསམ་འགྲུབ་པ་ལག་པའི་མཐིལ་ཞེས་གསུངས་པ་ན། རྒྱ་གླིང་ཐམས་ཅད་ཀྱིས་འདན་མའི་དམག་བཀོད་ཟེར་གྱི་ད་ཐུགས་ཐག་བཅད། དེ་ནས་ནག་པ་ཟླ་བའི་ཚེས་29་ཉིན་སྐུ་གི་སེང་ཆེན་མི་ཡི་ཉི་མ་དེ་ཉིད། སྟེང་ལ་ལྷ་དམག་འབུམ་སྡེ། བར་ལ་གཉན་དམག་འབུམ་སྡེ། འོག་ལ་ཀླུ་དམག་འབུམ་སྡེ། དགྲ་ལྷ་ཁ་བ་བབས་པ་ཝེར་མ་བུ་ཡུག་འཚུབ་འཚུབ། དངོས་མཐོང་གླིང་གི་དམག་ཆེན་ཐ་མལ་པའི་སྣང་ངོར་མི་མཐོང་བའི་ལྷ་ཀླུ་གཉན་གསུམ་གྱི་དམག་ཆེན་གྱིས་བསྐོར་ཞིང་འདུ་བ་སྐྱོང་སྒོ་འཕེལ་བའི་གོང་ལ་བཞེངས། ཡང་ཐོག་ཁྲ་ལ་སོང་བསམ་གླིང་གི་དཔའ་རྟུལ་30། ཐུ་ལག་དམག་དཔོན་དཔའ་བོ་རྣམས་དང་བཅས་གནམ་སྔོན་པོ་ས་ལ་འཁྱིལ་འདྲ། ལུང་པ་ནང་ཤོང་དཀའ་བའི་སྒོ་ནས་དམག་ཆེན་མི་ནུབ་འདུལ་བར་ཕེབས་ཅིང་། གླིང་གི་བླ་མ་རྣམས་དང་ཕ་ཁུ་མ་སྲུ་རྣམས་ཀྱིས་བཀྲ་ཤིས་པའི་རྟེན་འབྲེལ་བསྒྲིགས། སྐྱེལ་མ་ཞུ་བར་ལྷ་བསང་གི་དུད་སྤྲིན་སྒང་ལ་འཁྲིགས་པ་དང་། ཉེ་སྲས་ཀྱི་ལམ་བར་ལ་སྐྱེལ་མར་ཞུས་སོ། ལེའུ་གསུམ་པ། མི་ནུབ་བྱ་དམར་འཕངས་པའི་རྗེས། རྨ་བྱ་རྒྱལ་པོའི་དམག་བསྐུལ་བའི་བཀའ་ཁྱབ་བསྒྲགས་ཏེ་གཡུལ་བཤམས་པའི་རྟ་སྒང་ཟབ་ཅིང་རྒྱས་པར་གསལ། དེ་ནས་མི་ནུབ་ཀྱི་ཕྱོགས་ནས་གླེང་ན། དར་རྒྱས་སེང་སྟག་ཨ་དམ་གྱི་ཕྱོགས་ལ་དམག་རྒྱབ་སར་འོང་རྗེས་ཕམ་པར་གྱུར་བའི་མི་ནུབ་ཀྱི་བྱ་དམར་དེ། གླིང་གི་ལྷ་རྣམས་ཀྱིས་མི་དབབ་ཀྱིས་བསྒྲིབས་ནས་ཟླ་བ་གཉིས་ཙམ་ཟིན་ཀྱང་རང་ཡུལ་དུ་ཕྱིར་སླེབས་མ་ནུས་པའི་དུས་དེ། གླིང་ཤེད་ཆེན་བསྟན་འཛིན་གྲགས་པ་དེ་གསུང་ལོ་43་དང་བློ་རྩེ་25་སྐོར། བློ་མ་བདེ་ཚ་བས་ཚུད་པའི་ངང་མི་ནུབ་རྨ་བྱ་རྒྱལ་པོའི་དྲུང་དུ་སོང་ནས་རྟ་དཀར་པོ་དྲི་མ་མེད་པ་ཞིག་ཕུལ་ནས། ཡ། རྒྱལ་པོ་རིན་པོ་ཆེ། མི་ནུབ་དམག་དཔུང་གླིང་ལ་སོང་། ད་ཟླ་བ་གཉིས་ཀྱི་དུས་ཚོད་བརྒལ། དམག་ཟས་ལ་སོང་བའི་ཡུལ་ལུང་དེ་ད་རུང་གོ་ཚོད་མི་འདུག་ན། དེ་བཟང་རྟགས་རེད་དམ་ངན་རྟགས་རེད། བཟང་རྟགས་ཡིན་ན་ལོས་དགའ་སྟེ་རྒྱལ་པོའི་དགོངས་པ་ག་འདྲ་ཡོད། ང་རང་བློན་པོའི་བསམ་ཚུལ་ལ་གླིང་གེ་སར་རྫུ་འཕྲུལ་ཆེ་དང་གཅིག་གླིང་ལྷ་ནུས་མཐུ་ཆེ་དང་གཉིས་སེང་སྟག་དཔའ་རྩལ་རྒོད་དང་གསུམ་ལས་དེ་གསུམ་འཛོམས་པའི་ཁ་སྔ་ལ་ད་ཡག་པོ་མ་བཟང་ཐག་གིས་ཆོད། སྤང་སུ་སོང་གོ་ཐོས་མེད་དང་གཅིག་བྱ་ཕ་སོང་མགོ་ཡི་རིང་དང་གཉིས་ལས་འདི་བཟོས་ཚོད་དཔག་དཀའ་དང་གསུམ་དེ་བློ་ཁ་མི་བདེ་གཞི་མ་རེད་ཅེས་ཟེར་བ་དང་མཉམ་དུ། མི་ནུབ་རྨ་བྱ་རྒྱལ་པོས་ན་རེ། ཧ་ཧ། མི་རྒས་པོའི་འཁྲུལ་སྟངས་སྤྱོད་སྟངས་ལ་ཉན་རྒྱུ་ཅི་ཡོད། འཇིག་རྟེན་གནའ་མི་གཏམ་དཔེ་ལ་ཤ་ཕོ་སྤང་ལ་འདྲི་ཉིན་མོ་ཚུར་ཚང་ལ་སླེབས་དུས་རིང་ལས་ཏེ། རྩི་མེ་ཏོག་སོས་པའི་གཏམ་ཚིག་རེད། རྟ་མ་ཡ་ཚང་ལ་ཉལ་ཉིན་མོ་སི་ས་ར་ཡོང་དུས་ཚི་ལས་ཏེ། ཤ་ཚང་པོ་རྔམ་ཟས་ལམ་ལྟ་རེད། མི་ནག་དཔུང་སྡེ་གླིང་ལ་ཤ་ས་ལོག་པའི་དུས་ཚོད་འབྱུང་ལས་ཏེ་སྡང་དགྲ་བོ་ཆང་ལ་ཕབ་ལྟ་རེད། མ་ངན་འགོག་ཚ་ཇོ་རི་དེ་ད་གླིང་ལ་ཨེ་ཡོད་མི་ཤེས་མོད། ཡོད་ཀྱང་སྐྲག་སྡང་ཡེ་ནས་མེད། འོན་ཏེ་ཆུ་མ་ཡོང་གོང་ལ་ཆུ་རགས་ཟེར་བའི་དཔེ་ལྟར་མི་ནག་བླ་མ་རྣམ་གཉིས་ལ་མོ་དང་བརྟག་པ་ཞིག་ཞུས་ན་ཆོག་བུ་ཆུང་ཨམ་བར་གོ་ཆོག་ཆོག་རྟ་མཐོ་རུ་ཤ་མ་དྲན་དགོས་ལ་དགའ་བརྒྱ་བསྟན་བརྒྱ་དུས་ཅི་ཡིན་གྱིས། བམ་ལ་ཨ་མ་ཁ་བརྡ་དང་མུ་སྟེགས་བརྟག་པ་འཕེན་སོགས་གཉིས་ཀྱི་མདུན་དུ་ལུང་བསྟན་བརྟག་པར་སོང་ཞིག་ཅེས་ཟེར་བ་ན། གླིང་ཤེད་ཆེན་བསྟན་འཛིན་གྲགས་པ་དེས། ཡ། རྒྱལ་པོ་རིན་པོ་ཆེ། རྒྱལ་པོའི་ཐུགས་ཆ་དེ་ལོས་ཡིན་ཀྱང་ང་རང་བློན་པོའི་བསམ་ཚུལ་ལ་ད་རང་མགོ་བཅག་པའི་རྡོ་ལུ་ནི་འཕེན་ཚར་ཐལ། ལས་ཀྱི་ཆུ་ཟླ་དམར་པོ་ནི་འབོད་ཚར་ཐལ། རང་སྲོག་གཅོད་པའི་གྲི་ཆང་ནི་འགག་ཚར་ཐལ། རྔམ་དཔུང་སྡེ་ཁང་འདི་ན་སྙིང་རུས་རྗེ་ཨང་ཟེར་ནས་ཁ་རོག་བསྡད་པར་གདའ། དེ་ནས་བུ་ཆུང་ཨམ་བར་གོ་ཆོད་དེ་མགྱོགས་པ་ས་བཞིན་དུ་བམ་ལ་ཨ་མ་ཁ་བརྡ་གྱི་མདུན་དུ་སླེབས་ནས་རྟ་དཀར་པོ་ཡུག་གཅིག་དང་གསེར་གྱི་པ་ཏྲ་རེ་དང་རྒྱ་ལམ་གྱི་ཞུ་ཡིག་གི་མདུན་དུ་ཕུལ་ནས་ཞུ་འཕྲིན་ཆད་ལུས་མེད་པར་བྱས། ཡུད་ཙམ་སོང་རྗེས་བམ་ལ་ཨ་མ་ཁ་བརྡ་དེས་ཡ། བུ་ཆུང་ཁྱོད་མྱུར་དུ་ཕྱིར་ལོག་སྟེ་མི་ནག་རྒྱ་ལམ་ནང་ལ་འདི་སྐད་ཞུས་ཤིག་གླིང་དམག་འབུམ་ཚོ་མང་པོས་ས་གཞི་གང་བ་ལག་པའི་མཐིལ་མ་ཚད་རང་གི་ལས་དམག་དེ་གཡུལ་ཉེས་ཚད་མེད་ཤོར་བ་འདྲ། འཕྲོ་ལུས་དམག་ཕམ་བྲོས་པ་རྣམས་སང་ཉིན་ཙམ་ལ་སླེབས་ཚོད་རེད། དེ་མིན་ཤེས་བྱའི་ལོ་རྒྱུས་ལྟར་ལག་བསམ་ལ་སོ་བ་ཞོག་ལོག་བསམ་ལ་ཉི་མ་ཐོངས། དེ་མ་ཚད་དགྲ་དམག་འཕྲལ་དུ་འགོག་དགོས་ཤིང་ངེད་རང་གི་དགྲ་དམག་ཐག་འཕངས་ལྟར་བརླག་པའི་ངན་སྔགས་མཐུ་རྒྱ་ནག་པོ་ཟེར་བ་དེ་སྒྲུབ་ཆོག་ཅེས་ཟེར། དེ་ནས་ཡང་བུ་ཆུང་ཨམ་བར་གོ་ཆོད་དེ་མུ་སྟེགས་བླ་མ་བརྟག་པ་འཕེན་ས་གི་མདུན་དུ་སླེབས་ཏེ་རྟ་དཀར་ཡུག་གཅིག་དང་གསེར་སྲང་བདུན་རྒྱ་ལམ་རྣམས་ཀྱི་ཞུ་ཡིག་ཅིག་ཕུལ་བས་མུ་སྟེགས་བླ་མས་སྙུང་ལྕག་ཅུང་ཙམ་ཟེར་རྗེས་ཞལ་འཛུམ་ཙམ་མཛད་དེ་ཟ་བུ་ལུང་བསྟན་བམ་ལུས་དགོངས་པ་ལྟར་ལས་མ་མཆིས། བདག་གི་སྲོག་གཅོད་འཕྲིན་ལས་དང་དགྲ་དམག་བཟློག་པའི་ཆོ་ག་སྒྲུབ་ཆོག་ཅེས་ཟེར་བ་ན། དེ་ནས་བུ་ཆུང་ཨམ་བར་གྱིས་བླ་མ་རྣམས་ཀྱི་ཞལ་ལུང་དེ་ཆད་ལུས་མེད་པར་མི་ནུབ་རྒྱལ་པོའི་སྙན་ལམ་དུ་གསོལ་བའི་སྐབས་སུ། རྒྱ་ཡི་རྔམ་ལྷ་འབྲུག་སྒྲ་དེ་དམག་མི་ཤི་རྨས་སོང་འཕྲོ་སྟོང་ཕྲག་ཙམ་ཁྲིད་ནས་སླེབས་ཀྱང་། རྔམ་ལྷ་འབྲུག་སྒྲ་དེ་རྟ་དཀར་པོ་ཉིན་མོ་བདེ་ལེགས་ཀྱིས་རྨ་བྱ་རྒྱལ་པོའི་མདུན་དུ་ཕུལ་ཏེ་ཟས་སོང་གི་ལོ་རྒྱུས་འདི་འདྲ་ཡོད་ཟེར་ནས་བཤད་པ་ན། ས་འདི་ས་ངོ་མ་ཤེས་ན་ཕོ་བྲང་ཤེལ་དཀར་འགྱིང་ཡ་རེད། ཤེལ་དཀར་རྒྱལ་པོའི་གཟིམ་ཁང་རེད། ང་འདྲ་ང་ངོ་མ་ཤེས་ན་རྒྱ་ཡི་རྔམ་ལ་འབྲུག་སྒྲ་ཡིན། དེ་སྔ་ཉི་མ་པཎ་ཆེན་ལ་ག་སོང་ཐོག་མར་རྒྱ་རྒྱབ་ཟེར་དང་མ་འགྲུབ་བསམ་པ་ཤེས་ལ་མེད། ད་རེས་ཆུ་ཆུ་ཡོ་ལོང་དུ་དཔེ་བཞག་ན་འདྲ་མ་འདི་འདྲ་རེད། གླང་ཚུ་དོང་ཁ་ལ་མེ་ཐག་བརྒྱབ། མེ་ཕམ་པོའི་ཁ་པོ་ཚུ་ལ་ཚེ། ན་ཙན་དན་སྦྲུལ་མགོའི་ནོར་བུ་ལང་། དེ་མ་ལང་དྭོགས་ཀྱི་ཁ་ལང་ཕོ། ཁྱེད་རྒྱལ་པོའི་བཀའ་ཡི་དགོས་པ་ཡིན། ངེད་ཅག་དམག་དཔོན་གསུམ་པོ་ཡིས་སུམ་སྟོང་དམག་གི་ཁ་ལོ་བསྒྱུར། མ་བདེ་ད་ཡི་ལྟོ་ལ་སོང་། ཉིན་ཞག་དགུ་ཡི་གོང་ཐོག་ན་ད་རྗེ་སེང་ཐང་ཨ་དམ་གྱི་དགྲ་རུ་བ་ཨ་ལོང་ཀོ་ཀོར་ཟེར་མགྱོགས་པ་རི་རྩེ་དམར་བོ་ཡི་ཏང་སོ་སོ་བྱེད་པའི་གོང་ཐོག་ལ་ཁོ་ད་རྗེ་སེང་ཐང་ཨ་དམ་དེ་མི་ཀ་ད་ཀ་ད་འཕྲུ་ཀ་ད་ས་སྒང་ནས་བདུན་འདྲ་སོང་། རི་རྩེ་ར་རི་ང་ལ་གྲོང་ཤེད་ཆེན་ངམ་ར་མགོ་ཀི་ཁྲམ་ཁོ་མི་གཅིག་ད་ཅིག་ཁེ་རྒྱུག་གི། ལས་མ་སྟོང་ཕྲག་གསུམ་པོ་དེ་རབ་ན་སེ་བའི་སྟོང་འདྲ་ཟེར་ཡ་དེ་རི་བོ་རྩེ་ལ་དེ་མི་རུ་བང་ཐོང་བདའ་ནས་སོང་། མ་བདེ་གཙང་བོའི་ཟོལ་ལ་དེ་ཆུ་གཙང་བོ་ཁྲག་ལ་བསྒྱུར་ནས་སོང་། ངེད་རང་དམག་དཔོན་སྟོང་ཕྲག་ཙམ་བྲོས་ནས་ཐར་བ་མ་གཏོགས་པ་སང་ཐར་བའི་ལམ་གྱིས་མི་སྲིད་དོ། སྔགས་པོ་གོ་དེ་མ་ཆོད་དང་ཕོ་བུ་མདའ་དེ་མ་ཕོག་ཐ། ད་རུང་ཅི་འོང་ཤེས་ལེ་མེད། ཟླ་བ་གསུམ་ལས་མི་འབྱུང་བ། ད་རུང་དཔེ་མི་ཡོང་ཅེ་ན། འབུ་མ་མང་པོ་མི་ཕབ་རེ་རླན་ཕམ་པ་སྤོང་ལ་བཞག་ནས་ཐ། ངས་ཕམ་ཤོག་སྤང་མ་གཏོང་ཚོ་འདི་ཚོ་འོང་སོ་ལང་ངོ་མ་ཤེས་ནས་ཟླ་བ་གཉིས་ཙམ་འགོར་ནས་ཐ། དེ་རླན་གྱི་མཐུ་གཏད་ཡིན་པ་འདྲ་ཞེས་ཞུས་པ་ན། མི་ནུབ་རྒྱལ་པོའི་སེམས་ལ། དང་པོ་ཤེས་བྱེད་ཀྱི་སྐད་ཆ་བར་དུ་བླ་མའི་ལུང་བསྟན། ད་རེས་གཡུ་རྙེད་ཐེག་པའི་ལོ་རྒྱུས་སོགས་ལ་བསམ་གཞིག་བྱས་པས་བློ་ཤིན་ཏུ་མ་བདེ་ཞིང་། མགོ་སིལ་བུའི་བཙུགས་ནས་ཟས་ཀྱི་ལོངས་རྐང་ཐིག་ཆང་ལ་སྣ་ཁ་སང་སྨན་བཟང་འགྲོ་ཟོས་ཀྱང་ཟས་མི་འཇགས། སྙིང་སྲོག་བཙུགས་པ་ནས་གྲོང་ཤི་གདོང་སེམས་གོང་ཁ་སྐྱེ་དང་ཆ་རང་ཆ་ས་ཉིན་མོ་འོད་ཀྱི་དྲོད་མི་ཕོག། སྙིང་གློ་བ་མི་བདེ་མཛེས་མ་སོགས་མཛེས་མགོ་ཐབས་ལམ་ང་མེད་ནུས་རྐང་པས་ཐོས་ཀྱང་བུ་ཐབས་མེད། བསམ་བློ་བཀོད་རྫོགས་ཡང་ཡང་གཏོང་བའི་ཨ་ཁ་ཁ། ང་རང་གི་དམག་དཔོན་སྙིང་དང་འདྲ་བ་དེ་ནས་དགྲ་ལག་ཏུ་ཤོར། དམག་མོ་དེ་འདྲ་གྲོང་ལ་སོང་སྙམ་ནས་བློ་ཕམ་སེམས་སྡུག་སོང་བ་དང་མཉམ་དུ་ཡང་འདས་ཀྱི་རྒྱལ་པོའི་ཨ་ཙི། ཁོ་གླིང་གི་བུ་དང་ངའི་མི་ནུབ་ཀྱི་རྒྱ་ལག་རྣམས་ལར་ཨ་མ་གཅེས་ཕྲུག་ཡིན་ལུགས་འདྲ་འདྲ་ཡིན། ལུས་འབྱུང་བ་ཤ་ཁྲག་ལས་གྲུབ་ལུགས་འདྲ་འདྲ་ཡིན། འདི་མོ་སྡོད་ཐབས་ག་ལ་ཡོད་སྙམ་ནས་ཞེ་སྡང་མེ་ལྟར་འབར། ཁོང་ཁྲོ་ཆུ་ལྟར་འཁྲུགས། ཕྲག་དོག་རླུང་ལྟར་འཚུབ། ང་རྒྱལ་རི་ལྟར་མཐོ་བའི་ངང་ནས་མི་ནུབ་གླང་པོ་དང་དམག་དཔོན་རྣམས་བསྡུས་ཏེ་དམག་བསྡུ་ཁུལ་དང་བཀོད་སྒྲིག་བྱས་པའི་གླུ་འདི་སྟག་མོ་ང་དགྲ་ལ་དྲངས་ནས་བླངས་སོ། གླུ་ཨ་ལ་གླུ་ཡི་ལེན་ལུགས་རེད། ཐ་ལ་ངག་གི་བསྐུལ་ལུགས་རེད། མཐུ་ཆེན་དགའ་རབ་དབང་སོགས་ཀྱིས་ཐོག་མ་ཡང་རྒྱལ་པོའི་གླུ་སྣ་དྲངས། ས་འདི་ས་ངོ་མ་ཤེས་ན་རྒྱལ་རབས་30འི་ཕོ་བྲང་རེད། ཤེལ་དཀར་འགྱིང་ཡང་མེད་དང་པོ། ང་འདྲ་ང་ངོ་མ་ཤེས་ན་སྟོབས་ཆེན་དམག་རྫ་རྒྱལ་པོ་ཡིན། དེ་སྔ་ཉི་མ་པཎ་ཆེན་ལ་ཕྱག་ཨ་མ་ལྔ་ལས་སྐྱེས་ཚུན་ཆད། དགྲ་ཕ་རྒྱ་མི་ཐུབ་བསམ་པ་མེད། ནང་ཚུར་ལེན་མི་ལམ་བསམ་པ་མེད། ད་རེས་གླིང་ལ་བྱ་བྱེད་སང་བྱ་ཚུགས་ཐབས་མེད་པའི་ཕ་ཤོ་རེད། ཕམ་ཁ་འདི་འདྲ་ཁུར་ལས་དེ་ལྷོ་འཛམ་གླིང་སྔོན་ལ་ངོ་ཚ་རེད། ཕོ་ཤི་རེ་ཨེ་ཤི་གླང་ཆེན་ནང་འཇིག་རྟེན་གནའ་མི་གཏམ་དཔེ་ལ་ར་ཤག་གཉའ་ལམ་ཏོག་ཏོག་དེ་ཀ་ཡ་གང་ལ་འགྲོ་ལེ་མེད། འབྲོང་ཆུང་མདའ་མོའི་དེ་དེ་དེ་བྲེ་སེར་འབྲོང་ལ་འགྲོ་ལེ་མེད། སྟོབས་ཆུང་རྩེ་ཤེས་ཟེར་ཚད་དེ་སྟོབས་ཆེན་སྤང་ལ་འགྲོ་ལེ་མེད། དེ་ལ་དགྲ་ལས་མ་འཕྲོ་ན་ཤི་ལས་དགུ་དང་ཁྱད་པར་མེད། དེ་ནས་འདི་ཚོ་གླང་ཆེན་ནང་། སེམས་མ་ཡ་རྒྱལ་པོའི་སྐུ་དྲིན་ཉང་ཤ་སོག་རྟ་ཐང་ཁྲ་མོ་ན་འབུ་མ་གཉིས་ཀྱི་མགོ་འཛིན་ལ་ཕོ་བདུད་རི་བྲག་མི་སྐྱེ་ཡོད་པ་ཆོག་ན་འཛམ་གླིང་བོད་ན་མེད། མཁྱེན་ཁབ་དཔའ་བོ་མང་པོའི་སྐོར་མེད་ཅིང་མཁྱེན་འདྲ་ཅི་ལ་ཤོག། ལྷོ་ཡི་ད་ལང་སོ་མོ་ན་འབུ་མ་གཉིས་ཀྱི་མགོ་འཛིན་ལ་རི་ལྷ་དུག་རི་འབར་བ་ཡོད། དཔའ་བོ་སྙན་གྲགས་སྒང་ལ་ཁྱབ། མཁྱེན་ཁབ་དཔའ་བོ་མང་པོའི་སྐོར་རླུང་ནག་འཚུབ་འདྲ་ཅི་ལ་ཤོག། ཟོང་སོ་ཧ་རི་ནག་པོ་ནས་འབུ་མ་གཅིག་གི་མགོ་འཛིན་ལ་བདུད་རི་ཤན་པ་དམར་པོ་ཡོད། དཔའ་ཉེ་དང་སྣ་སྨྱོན་པ་འདྲ། མཁྱེན་ཁབ་དཔའ་བོ་མང་པོའི་སྐོར་རླུང་མ་ཆུང་འདྲ་ཅི་ལ་ཤོག། ཞེས་ལ་སོགས་པ་དམག་དཔུང་རྣམས་བསྡུས་ཏེ། མཇུག་ཏུ་འདི་ཟླའི་ཚེས་པ་16ལ་གོ་ཡིག་ཁྲ་མོའི་ནང་འཁོད་ལྟར་མི་རྩིས་རྟ་རྩིས་ལེན་རྒྱུ་ཡིན། ཆེ་ལུས་སོང་ན་སྲོག་དང་བྲལ། གནམ་བུ་གྲི་ཡི་སོ་ཁ་རྡོར། ཆོ་ག་བཞི་ལ་བཞི་བརྒྱ་བརྒྱད། ཉ་ཕྲན་མདའ་མོ་མདའ་སྒྲོ་སྦྲང་། ཁྲ་རའི་མདངས་ལ་ང་ཤི་ལུས། མགྱོགས་པོ་རྟ་ལ་གཟན་ཆས་སྤྲོད། སྐད་ཅིག་ཟེར་དུས་འཛམ་གླིང་དགོས། རི་རྩེ་དམར་པོའི་སྐུ་ཚབ་ལ། སྟག་ཤ་ཤེལ་གྱི་དཔུང་འཛིན་དོ། ཡ་མེད་ཤེལ་གྱི་སྐུ་ཚབ་ལ། སྟག་ཤ་རྡོ་རྗེ་ལྷ་བུ་དོ། རྒྱ་ཡི་ངང་ལ་འབྲུག་སྒྲ་ཁྱོད། སྟག་ཤ་ཁྲ་ནག་དཔུང་ར་གཉིས། ཧྲ་ཏི་སྟོང་མ་གཉིས་ཁྲིད་ནས། སོང་བསམ་གཏན་གོང་ལ་སོ་བ་སོང་། མི་སྐྱེ་ཀྱང་མི་ཐར་འགའ་དགོས་སོང་། ཤེལ་གྱི་བསྟན་འཛིན་གྲགས་པ་ཁྱོད། དགྲ་ལ་ལྟོ་ར་ཟས་མི་འོས། འགྲོ་འདུག་མ་བཀོད་ཡོད་ན་ཤོག། དེ་རིང་མ་རྒྱུ་ཡོད་ལོང་དུ། རྒྱལ་པོའི་བཀའ་ཡིན་ཐ་མ་ཡིན། རྒྱལ་པོའི་བཀའ་ལ་ཡ་ལྡོག་མེད་ཅེས་ཟེར་ནས་བཀའ་བསྒོས་པ་དང་འབྲེལ། དེ་དང་མི་ནུབ་རྒྱལ་ཁབ་ཀྱི་མངའ་འོག་ས་གནས་སོ་སོར་ཡི་གེ་དང་བང་ཆེན་བཏང་སྟེ་དམག་བཤམས་པའི་རྟ་སྒང་ཟེར་བར་གདའ། དེ་ནས་གླང་པོ་སྣང་ས་ཀ་ཤེས་ཀྱིས། ཡ་ཡ་རྒྱལ་པོ་རིན་པོ་ཆེ། ང་ཤེས་ཀྱི་ཁ་ཐུག་བཞག་པས་ན་ལས་འདི་འདྲ་ཡོང་བའི་དོགས་པ་མེད། ང་གླང་རྒན་གྱི་བསམ་ཚུལ་འདི་འདྲ་ཡོད། རྒྱ་ལ་དབུ་གཉིས་མ་བསམ་གོང་ཞི་ཞག་མགོན་པོ་ཟེར་ན་བསམ། གླིང་དང་སྔ་འགྲིག་མེད་ན་ཡང་འདི་མ་འགྲིག་ཐབས་ཡོད་ན་བསམ། གལ་ཏེ་དགྲ་ལན་སྤྲོད་བསམ་ན་ཐབས་ལོག་ཅི་དགོས་མི་ཤེས་ལ་ཞེས་ཞུས་པས། རྒྱལ་པོའི་བློ་ལ་མ་བབ་ཀྱང་གླང་རྒན་སྐུ་ན་མཐོ་བའི་རྐྱེན་གྱིས་བཀའ་བཀྱོན་མ་གནང་བར་ཁ་རོག་བསྡད། དེ་ནས་ཉིན་གསུམ་སོང་རྗེས་མཐོ་རི་བོ་སེར་སྐྱ་བྱོན་པའི་དུས་སུ། མི་ནུབ་རྒྱལ་ཁམས་ཀྱི་སོ་བཞི་གླང་པོ་ཆེ་བཞི་གཙོས་གླང་པོ་དམག་དཔོན་ཐམས་ཅད་དང་ལས་མ་རྒྱལ་འབངས་91000དེ་རྒྱལ་པོའི་བཀའ་བཀོད་ལྟར་སོ་སོ་སོ་དམག་སྒར་བརྒྱབ་ནས་བསྡད་ཅིང་། དེའི་སྤང་གི་རྔམ་གཟི་ནི་དཔའ་བོའི་རིགས་ན་སེམས་སྐྱིད་ལས་བདག་མེད་རིགས་ན་སྙིང་འདྲ་ལས་ལྷ་འདྲེ་ཡིན་ཀྱང་ཡ་ང་ལས་ས་རྒོད་པོ་ཡིན་ཀྱང་ཕུང་བོ་མེད་ལས་གླང་ཟེ་མ་ཡིན་ཀྱང་འབྲང་བོ་མེད་ལས་ཅེས་གསུངས་འདུག།